ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་5པའི་གནམ་གང་རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར་འདི་གའི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། རིང་མིན་ཕྱི་ཟླ་8པའི་ཕྱི་ཚེས་31གི་ཉིན་མཚམས་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་དཔུང་དམག་ཡོངས་རྫོགས་ཕྱིར་འཐེན་གནང་རྒྱུའི་ལས་དོན་ཚར་བ་གནང་རྒྱུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་སང་གསལ་བསྒྲགས་གནང་བ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་རྒྱ་གར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཝིར་བྷ་དྲ་སིང་མཆོག་གཤེགས་པ་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་བ། རིང་མིན་ཟླ་བ་རྗེས་མ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་འགྲོ་སྲོལ་ལན་གསུམ་པ་ཤར་ཉེན་གྱི་སྔོན་དཔག་བྱུང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་གྲ་སྒྲིག་སོགས་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། རིང་མིན་ད་ལོའི་ཕྱི་ཟླ་8པའི་ཕྱི་ཚེས་31གི་ཉིན་མཚམས་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་དཔུང་དམག་ཡོངས་རྫོགས་ཕྱིར་འཐེན་གནང་རྒྱུའི་ལས་དོན་ཚར་གྱི་ཡོད་པ་ཁ་སང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གསལ་བསྒྲགས་གནང་སོང་། ཨ་རི་ལ་གཏོར་བཤིག་བཏང་མཁན་གྱི་འཇིགས་སྐུལ་ཚོགས་པ་ཨལ་ཁ་ཏའི་འགོ་གཙོ་ཨོ་ས་མ་བིན་ལ་ཏིན་མེད་པ་བཟོས་ཐུབ་པ་དེ་ནི་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ཨ་རིའི་བསྒྲུབ་བྱ་གཙོ་བོ་ཞིག་གྲུབ་པ་མཚོན་པ་དང་། དེང་སང་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཚབས་ཀྱི་འབྱུང་ཁུངས་ནི་ཨེ་ཤི་ཡའི་ལྷོ་རྒྱུད་དང་དཀྱིལ་ཤར་ས་ཁུལ་ཨ་ཧྥེ་རི་ཁ་སོགས་ཆགས་ཡོད་པས། དེ་རྩིས་ཀྱིས་ཨ་རིའི་ཐབས་ཇུས་ལ་འགྱུར་ལྡོག་བཏང་བཞིན་པ་གསུངས་ཀྱིས། ད་ལོའི་ཕྱི་ཟླ་8པའི་ཕྱི་ཚེས་31ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ཨ་རིའི་དམག་དོན་མཇུག་སྒྲིལ་རྒྱུ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་སང་ཝ་ཤིང་ཊོན་ཌི་སི་རུ་ཕོ་བྲང་དཀར་པོར་གསལ་བསྒྲགས་གནང་སོང་། Our military mission in Afghanistan will conclude on August 31st. ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་དམག་གི་བརྒྱ་ཆ་90ཙམ་ནི་ཕྱིར་འཐེན་ཚར་བ་གཟའ་མིག་དམར་ལ་གསལ་བསྒྲགས་བྱུང་རེད། ཨ་རིའི་ཕྱིར་འཐེན་བཞིན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་དམག་གིས་ཀྱང་ཕྱིར་འཐེན་གྱི་འཆར་གཞི་འདུག་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གི་ལས་ཁུངས་ཀྱི་མགྲིན་ཚབ་པ་ཇེན་ས་ཁིས་གསུང་ཡ་ལ། It's a 20-year war that སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་དམག་ཕྱིར་བསྡུ་གནང་པའི་རྒྱུ་མཚན་གཅིག་ནི། ཨབ་གྷ་ནི་སི་ཐན་གྱི་ས་ཐོག་ལ་ལོ་20ཙམ་ཕྱིན་པའི་ཨ་རིའི་དམག་དེའི་དོན་དག་སེལ་རྒྱུའི་ཐབས་ལམ་ནི་དམག་མིན་པ་ཞིག་ཚོར་ནས་གནང་བ་གསུངས་སོང་། ཉེ་ལམ་ད་ལོའི་ཕྱི་ཟླ་5པའི་ཚེས་1ནས་ཨ་རི་དང་རྒྱལ་སྤྱིའི་དམག་གིས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་གནང་འགོ་བཙུགས་པའི་མཚམས་ལ། ཨབ་གྷན་གྱི་ས་ཐོག་ཏུ་ཏཱ་ལི་བན་གྱི་དྲག་འཐབ་པས་དྲག་པོའི་གྱེན་ལོག་ཆེ་རུ་བཏང་ཡོད་ནས། ཁ་སང་གསར་འགོད་པའི་དྲི་བ་ཞིག་ལ་ལན་དུ་སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ནི། ཏཱ་ལི་བན་གྱི་དྲག་འཐབ་པའི་ཁ་གྲངས་ནི་75,000ཙམ་རེད། ཨ་རིས་སྦྱོང་བརྡར་སྤྲད་ནས་ད་ཆ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་བཞག་ཡོད་པའི་ཨབ་གྷན་གྱི་གཞུང་དམག་ནི་གོ་ལག་ཆ་སོགས་མཐུན་རྐྱེན་ཆ་ཚང་པོ་དང་ལྡན་པའི་ངང་ལ་300,000ཙམ་ཡོད་པ་མ་ཚད། དེའི་སྟེང་ལ་གནམ་དམག་གི་སྡེ་ཞིག་ཡོད་རེད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཡང་བསྐྱར་བཙན་འཛུལ་ཐུབ་ཐབས་མེད་པ་དང་། ཨབ་གྷ་ནི་སི་ཐན་གྱི་གཞུང་དེ་གནས་པ་བྱ་རྒྱུར་ད་ལྟའི་ཨབ་གྷན་གྱི་གཞུང་དེ་ལ་ནུས་པ་ཡོད་པ་ནི་གསལ་པོ་རེད། ནུས་པ་ཡོད་རེད། དམག་ཡོད་རེད། གོ་ལག་ཆ་ཡོད་རེད། བྱས་ཙང་ཨབ་གྷན་གཞུང་དེ་རྒྱུན་བསྲིངས་པའི་དཀའ་གནད་དེ་ཁོ་རང་ཚོས་གཅིག་ཏུ་བསྡུས་དང་མ་བསྡུས་ལ་ཐུག་པ་རེད་གསུངས་སོང་། ཨ་རིས་ཨབ་གྷ་ནི་སི་ཐན་ལ་མུ་མཐུད་ནས་བཟའ་བཅའ་ཡན་ཆད་ནས་རོགས་རམ་དང་སྐྱོབ་རོགས་ཁག་མུ་མཐུད་ཀྱི་ཡིན་གསུངས་སོང་། ཡང་དྲི་བ་གཞན་ལ་ལན་དུ་གསུངས་པ་ལ། ཨབ་གྷ་ནི་སི་ཐན་ནི་སྔར་རྒྱལ་ཁམས་ཀྱི་དུས་ནས་སུ་གང་གིས་གཅིག་ཏུ་སྒྲིལ་མ་ཐུབ་ས་ཞིག་ཡིན་པ་དང་། ཨ་རིས་ཨབ་གྷ་ནི་སི་ཐན་གྱི་ནང་དུ་དམག་བཏང་དོན་ལ་རྒྱུ་མཚན་གཉིས་ཡོད་པ་དང་། གཅིག་ནི་ཨ་རི་ལ་གཏོར་བཤིག་བཏང་མཁན་གྱི་འཇིགས་སྐུལ་ཚོགས་པ་ཨལ་ཁ་ཨེ་དའི་འགོ་གཙོ་ཨོ་ས་མ་བིན་ལ་ཏིན་མེད་པ་བཟོ་རྒྱུ་དང་། གཉིས་པ་ནི་ཨལ་ཁ་ཨེ་དའི་ནུས་པ་མེད་པ་བཟོ་རྒྱུ་ཡིན་པ་དང་། བསྒྲུབ་བྱ་དེ་གཉིས་ནི་སྔ་ས་ནས་གྲུབ་ཟིན་པ་གསུངས་སོང་། མ་འོངས་སུ་ཨ་རིས་ཨབ་གྷ་ནི་སི་ཐན་གྱི་ཐད་ལ་ག་རེ་གནང་དང་མ་གནང་ནི། ཨབ་གྷ་ནི་སི་ཐན་ནས་ཨ་རི་དང་ཨ་རིའི་མཐུན་ཕྱོགས་ལ་ཉེན་ཁ་ག་འདྲས་ཤར་དང་མ་ཤར་ལ་ཐུག་པ་རེད་གསུངས་སོང་། ད་ཆ་ཨབ་གྷ་ནི་སི་ཐན་གྱི་རྒྱལ་ཁབ་ཀྱི་ཐད་ལ་ཨབ་གྷ་ནི་སི་ཐན་གྱི་མི་མང་རང་གིས་ཐག་བཅད་དགོས་པ་མ་གཏོགས་ཨ་རིའི་བཀའ་བཀོད་རིགས་ཡོད་མ་རེད་གསུངས་སོང་། ད་དུང་དེང་སང་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁའི་འབྱུང་ཁུངས་རིགས་ནི་ཨེ་ཤི་ཡའི་ལྷོ་རྒྱུད་དང་། དཀྱིལ་ཤར་ས་ཁུལ། གླིང་ཆེན་ཨ་ཧྥེ་རི་ཁའི་ས་ཁུལ་སོགས་ནས་བྱུང་བཞིན་པས། གནས་སྟངས་སྤྱི་ལ་འཚམས་པ་ཨ་རིའི་ཐབས་ཇུས་བསྒྱུར་བ་གསུངས་གནང་སོང་། བཙན་བྱོལ་རྒྱ་གར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཝིར་བྷ་དྲ་སིང་མཆོག་དགུང་ལོ་87ཐོག་གཟའ་འཁོར་འདིར་གཤེགས་དུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་གནང་བ། རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བསྐུར་གནང་འདུག། ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པའམ་བུ་ཤ་ཧར་རྒྱལ་ཕྲན་གྱི་རྒྱལ་པོ་སྐུ་ཞབས་ཝིར་བྷ་དྲ་སིང་ལགས་དགུང་གྲངས་87ལ་གོས་རྙིང་གི་སྙུང་གཞི་ལས་རྐྱེན་པས་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀས་དམ་པ་དེ་ཉིད་ཀྱི་སྐུ་ཟླ་པྲ་ཏི་པ་སིང་ལགས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་སྩལ་གནང་མཛད་འདུག། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཨ་ནི་བཀའ་ཡིག་ནང་ལ་ཨ་ནི་གནས་ཚུལ་འདི་ གསན་པ་དང་ཨ་ནི་ཐུགས་ཕམ་དང་ཨ་ནི་ཆབས་ཅིག་ཨ་ནི་ཁོ་རང་སྐུ་ཚེ་མ་ཟིན་པ་དེ་གི་ཆེད་དུ་ཨ་ནི་ཐུགས་སྨོན་དང་ཨ་ནི་ནང་མི་ཚོ་ཡང་ཨ་ནི་ཐུགས་གསོ་དུ་ཟེར་བཏང་གནང་ཡོད། དེ་དང་ཨ་ནི་བློན་ཆེན་ཟུར་པ་ཁོ་རང་ད་མི་ཚེ་དོན་དང་ལྡན་པ་བྱུང་ཡོད། གང་ཡིན་ཟེར་ན་ཁོ་རང་གི་སྤྱི་ཚོགས་ཀྱི་ཞབས་ཕྱི་པ་དེ་ཞེ་པོ་ཞུས་དེ་ཨ་ནི་ད་མི་མང་ལ་ད་ག་རེ་ཟེར་དགའ་པོ་དང་བརྩེ་བ་ཆེན་པོའི་ནང་ནས་འདུག་སེ་ཕྱག་ལས་གནང་བ་དེ་ཞེ་པོ་ཡག་པོ་བྱུང་ཡོད་རེད། གཞི་རྩའི་སྐུ་ཞབས་ཝིར་བྷ་དྲ་སིང་ལགས་ཧི་མ་ཅལ་མངའ་ཁུལ་དུ་མངའ་སྡེའི་བློན་ཆེན་ཐེངས་དྲུག་དང་རྒྱ་གར་དབུས་སའི་གྲོས་ཚོགས་འཐུས་མི་ཐེངས་མང་གནང་མྱོང་ཡོད་པའི་ཆབ་སྲིད་མི་སྣ་ཞིག་ཆགས་ཀྱི་ཡོད་པ་མ་ཟད། ཁོང་སྐུ་འཁྲུངས་པའི་སྐབས་ནས་ད་བར་བོད་དང་ཐད་ཀར་འབྲེལ་བ་ཡོད་པའི་སྐྱེས་བུ་ཞིག་ཀྱང་ཡིན་སྟབས། དུས་ནས་དུས་སུ་བོད་མི་ཚོར་ཡང་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་ཉིད་ཀྱི་མཛད་རྗེས་དག་དུས་རྟག་ཏུ་ཐུགས་ལ་དྲན་གསོ་གནང་རྒྱུ་ཡིན་སྐོར་ཡང་བཀའ་གནང་ཡོད་པ་རེད་འདུག་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་དམ་པ་དེ་ཉིད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཧ་ཅང་ཆེན་པོ་གནང་མཁན་ཞིག་དང་། དབུ་ཁྲིད་རྣམ་གཉིས་དབར་དམིགས་བསལ་གྱི་ཐུགས་འདྲིས་ཟབ་མོ་ཡོད་སྐོར། ཕན་ཚུན་མཇལ་འཕྲད་གནང་བའི་དུས་ཚིགས་མང་པོ་བྱུང་བའི་ནང་ནས་ཁག་ཅིག་དྲན་གསོ་དང་སྦྲགས་ནས་ངོ་སྤྲོད་གནང་གསལ། ཁོ་རང་སྔ་མ་ཆིབ་མི་ནིས་ཊར་ཡིན་དུས་ཙ་ནས་ད་ནི་ཧི་མ་ཅལ་ད་ས་གནས་ག་ས་ག་ལ་ཆིབས་བསྒྱུར་གནང་དུས་ཙ་ནས་ཁོ་རང་ཡང་དེ་བ་ལྷན་རྒྱས་བཅར། དཔེར་ན་ཕ་གིའི་ད་ལྟ་རམ་ཕུར་ཟེར་ཁོ་རང་གི་ཕ་གིའི་དེ་ཡོད་རེད། ག་རེ་ཟེར་རེད། ད་ཕོ་བྲང་རྙིང་པ་འདྲ་བོ་ཅིག་དེ་ཡང་དཔེར་ན་ཁོ་རང་དེ་ཡང་བོད་སྔ་མ་བོད་དང་འབྲེལ་བ་ཡོད་ཙང་བོད་པའི་བཀའ་འགྱུར་བསྟན་འགྱུར་ཕ་གིའི་ཡོད་རེད། སྔ་མ་སྔ་མ་ཡིན་ག་ན། དེ་རིང་བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ཝིར་བྷ་དྲ་སིང་ལགས་ཀྱིས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་བརྩེ་གནང་བ་དང་བོད་འབངས་ཡོངས་ལ་ཡང་ཡུལ་མི་དང་གཅིག་མཚུངས་ཀྱི་བྱམས་སྐྱོང་གནང་བར་བཀའ་དྲིན་མཚོན་ཆེད་ལྷན་ཁང་ཁག་ཏུ་ཐུགས་སྨོན་གསོལ་འདེབས་ཕྱག་ཚོད་1་རིང་གནང་བ་མ་ཟད། གཞུང་འབྲེལ་མྱ་ངན་མཚོན་ཆེད་ཉིན་རྒྱབ་གཞུང་གི་ལས་ཁུངས་ཁག་ལས་མཚམས་བཞག་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རིང་མིན་ཟླ་བ་རྗེས་མ་ཕྱི་ཟླ་8པའི་ནང་ལ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་འགྲོ་སྲོལ་ལན་གསུམ་པ་ཞིག་འབྱུང་ཉེན་གྱི་སྔོན་དཔག་བྱུང་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གྲ་སྒྲིག་གནང་བཞིན་པ་སོགས། རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་ཚུལ་བསྐུར་གནང་འདུག། རྒྱ་གར་དབུས་གཞུང་གི་སྨན་པའི་ལྷན་ཚོགས་དང་ཉམས་ཞིབ་ལྟེ་གནས་ཁང་ICMR་གི་ཉམས་ཞིབ་ཀྱི་གྲུབ་དོན་ནང་། རྒྱ་གར་ནང་ཏོག་དབྱིབས་ནད་དུག་གི་ནད་རླབས་གསུམ་པ་ཞིག་རིང་མིན་ཕྱི་ཟླ་8པའི་ནང་སླེབས་སྲིད་པའི་ཚོད་དཔག་གནང་གི་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་གིས་ནད་རླབས་གསུམ་པའི་སྔོན་འགོག་གི་དོན་དུ་གྲ་སྒྲིག་སྣ་ཚོགས་ཤིག་གནང་བཞིན་འདུག། ཨ་རི་དང་རྒྱ་གར་གྱི་བོད་པའི་སྨན་ཞབས་པའི་རུ་ཁག་ཞིག་གིས་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པའི་བོད་པའི་གཞིས་སྒར་ཁག་ལ་མི་ཆའི་རོགས་རམ་གནང་བཞིན་ཡོད་པ་དང་ལྷན་དུ། ནད་རླབས་གསུམ་པའི་སྔོན་འགོག་གི་དོན་དུ་སྨན་ཞབས་པ་རྣམས་ནས་ནད་དུག་གདོང་ལེན་གྱི་ཉམས་མྱོང་གཞི་རྩར་བཟུང་སྟེ་སྨན་བཅོས་ཀྱི་ལག་རྩལ་ཁག་ཞིག་ཟབ་སྦྱོང་ཕུལ་བཞིན་ཡོད་པའི་སྐོར། ཨ་རི་ནས་ཕེབས་པའི་སྨན་ཞབས་པ་དངོས་གྲུབ་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གསལ། ཨ་ནི་ཨ་ད་གོ་པལ་པུར་ཡིན་ནའི་རེད། ཊི་སི་ཝི་ཡིན་ནའི་རེད། མི་གེ་ས་ར་ཀོ་ལེཇ་མཐོ་སློབ་ཡིན་ནའི་རེད། ད་སྨན་རྩིས་ཁང་ཆ་ཚང་ལོ་ཞིག་ང་ཚོ་གི་ཨི་མར་ཇེན་སི་པི་རི་པེར་ནེ་སི་ག་འདྲས་བྱེད་དགོས་མེད། ཨི་མར་ཇེན་སི་གི་མེ་ནེཇ་མེན་ཊི་ག་འདྲས་བྱེད་དགོས་མེད། ཨ་ནི་རྗེས་མ་གལ་སྲིད་རྦ་རླབས་གསུམ་པ་སླེབས་པ་རེད་ཅེ་ན་འདི་ག་ལ་དཀའ་ངལ་འཕྲད་ཀྱི་མེད་པ། དཀའ་ངལ་འཕྲད་པ་རེད་ཅེ་ན་དཀའ་ངལ་ཉུང་ཙག་འཕྲད་ཀྱི་ཡོད་པ་གི་ད་འགན་འདི་སོ་སོས་ད་ལྟ་ནས་གྲ་སྒྲིག་བྱེད་བྱས་པི་ལན་འཆར་གཞི་བཏོན། འདི་ག་ལ་འཆར་གཞི་འདི་ག་ལ་ད་དེ་བསྐྱར་དུ་བསྐྱར་དུ་བསྐྱར་གསོ་བྱས་ཡོད་ན་ཅིག་ཚང་མ་བརྟན་པོ་འགྲོ་ཞིག་ཆགས་འགྲོ་གི་རེད་གསུང་གི་འདུག། དེ་བཞིན་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་པའི་གསར་འགོད་པ་ལྷན་དུ་མཇལ་འཕྲད་གནང་སྐབས། བཀའ་ཤག་གི་ངོས་ནས་ནད་རླབས་གསུམ་པའི་སླད་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་ཕྲུ་གུ་རང་ལོ་12ནས་18བར་གྱི་གྲངས་ཐོ་བསྡུས་ཟིན་པ་མ་ཟད། ཁོང་རྣམས་ལ་སྔོན་ཁབ་རྒྱག་རྒྱུའི་གྲ་སྒྲིག་ཡོད་གསུངས་པ་དང་འབྲེལ། ནད་རླབས་གསུམ་པ་དེ་བྱུང་བ་རབ་ཕྱིན་པ་ཡིན་ན། ད་ང་ཚོ་བོད་མིའི་འདུས་སྡོད་ས་ཁུལ་ཁག་དེ་གའི་དེ་ལ་ཡ་དེ་སྔ་ནང་བཞིན་དཀའ་ངལ་འཕྲད་མ་དགོས་ཡ། ཨ་ནི་ཕྱོགས་ཕྱོགས་ཕྱོགས་ལ་འདུག་བྱས་བྱས། ད་ལྟ་ཅིག་ད་སྨན་གྱི་ཡོ་བྱད་དེ་གའི་དེ་ཉར་བསྡད་པ་ཡིན་ན། ཨ་ནི་དེ་ཡང་ནད་ཡམས་ག་པར་བྱུང་བ་ཡིན་ན་ཆུ་ཚོད་1-2ནང་ལོགས་ལ་ཆ་ཚང་སྐྱེལ་ཐུབ་ཡ་གི་གྲ་སྒྲིག་འདུག་བྱས་བྱས་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་གནང་བཞུགས་ཡོད་རེད་ཞེས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་དབུས་བོད་སྨན་རྩིས་ཁང་གིས་གཙོ་བོ་བྱིས་པ་རྣམས་ཀྱི་ཆེད་དུ་ལུས་སེམས་ནུས་གསོའི་སྨན་ཁག་ཞིག་ཆེད་སྒྲིག་ཞུ་བཞིན་ཡོད་པའི་སྐོར། སྨན་རྩིས་ཁང་གི་ཉམས་ཞིབ་ཚན་པའི་འགན་འཛིན་སྨན་པ་རིག་འཛིན་བཟང་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ལོ་ན་4མན་ཆད་ལ་ཡང་དེ་འདྲའི་གི་ལུས་སེམས་ནུས་གསོ་གི་སྨན་ཞིག་གཏན་འབེབས་བྱས་ཡོད་རེད། ད་ལུས་སེམས་ནུས་གསོ་དེ་ལོ་ན་4མན་ཆད་དེ་གའི་དེ་ལོ་ནའི་ཆ་ནས་ཤིན་ཏུ་ཕྲ་བོ་རེད། ཨ་ནི་སྨན་གསོ་སྨན་མཆོད་ཡ་ཁག་པོ་དང་དེ་འདྲས་ད་རྒྱུ་མཚན་མང་པོ་ཅིག་ལ་ལྟ་ནས་ཨ་ནི་ཞོགས་ཀས་དང་དགོང་དག་བྱས། ཨ་ནི་རིན་ཆེན་རིལ་བུ་གཅིག་ཡོད་རེད། དེ་དུམ་བུ་གསུམ་ལ་བཏང་ནས་མཆོད་ཡ་རེད། ཨ་ནི་དེའི་སྒང་ལ་ད་ལྟ་ཨ་རུ་ཡ་ལྕམ་དང་ཞུས་ན་ནི་ང་ཚོ་གི་ཝེག་སི་ཅིག་ཡོད་རེད། འོ་དེ་སྔ་དགོང་སྣ་བུག་ལ་བྱུག་ཡ་དང་ས་དེ་བཅོས་ཏེ་ག་ཚོད་བྱེད་ཐུབ་ཐུབ་ཀྱི་དེ་འདྲས་ཀྱི་གཏན་འབེབས་ཅིག་བྱས་ཡོད་རེད་ལ། ཨ་ནི་འདི་གའི་དེ་སྨན་འདི་གའི་དེ་ད་ང་ཚོ་བཟོ་སྐྲུན་ཚན་པ་ཚོ་གིས་ད་འདི་ཚོ་ལ་ཤུགས་རྒྱག་མ་བྱས་བྱས་ནས་བཟོ་ཡ་དང་དེ་འདྲས་ཀྱི་ད་གྲ་སྒྲིག་ཨང་གསར་འདྲ་བོ་ཞིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟའི་ཆར་རྒྱ་གར་གྱི་མངའ་སྡེ་དགུའི་ནང་ཉེན་ཚབས་ཆེ་བའི་ཏོག་དབྱིབས་ནད་དུག་གི་རིག་གསར་ཐོན་ཡོད་དུས། བོད་མི་ཚོས་སྔོན་འགོག་གི་བྱེད་སྒོ་རྣམས་ལྷོད་གཡེང་མེད་པར་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། གཞན་ཡང་ཚོགས་སྡེ་དང་སྒེར་ནས་ཀྱང་ནད་རླབས་གསུམ་པའི་སྔོན་འགོག་གི་ཆེད་དུ་སྨན་བཅོས་ཀྱི་ཡོ་བྱད་སོགས་བོད་མིའི་གནས་ཡུལ་ས་གནས་ཁག་ལ་རིན་མེད་ཐོག་བགོ་འགྲེམས་གནང་བཞིན་ཡོད་པ་མ་ཟད། སློབ་གྲྭ་ཁག་གི་ངོས་ནས་ཀྱང་གྲ་སྒྲིག་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་རིས་འཛམ་བུ་གླིང་འདིའི་ཁྱོན་གྱི་རྒྱལ་ཁབ་འདྲ་མིན་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ས་ཡ་580་ལོ་གཅིག་གི་ནང་ལ་ཞལ་འདེབས་ལ་སྐྱེལ་གནང་རྒྱུའི་ལས་དོན་དེར། སྐྱེལ་སའི་རྒྱལ་ཁབ་ཁག་གི་སྒྲིག་གཞི་དང་མཐུན་རྐྱེན་སོགས་ཀྱི་ཐད་ནས་དུས་ཚོད་ལ་ཚར་གྱི་མེད་པ་རེད་འདུག། ཁ་སང་དེ་རིང་རྒྱལ་ཁབ་ཨེལ་སཱལ་ཝ་ཌོར། བང་ལ་དེཤ། པ་ཀི་སི་ཐན། མ་ལེ་ཤི་ཡ། གྷ་ཏི་མ་ལ། ཝེད་ནམ་སོགས་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཨ་མེ་རི་ཁས་བསྐྲུན་པའི་རིགས་ས་ཡ་ས་ཡ་ཨ་རིའི་ས་ནས་ཞལ་འདེབས་ལ་འབྱོར་བ་ནི། ཨ་རིས་འཛམ་བུ་གླིང་གི་རྒྱལ་ཁབ་གཞན་ཁག་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ས་ཡ་580་ཙམ་ཞལ་འདེབས་ལ་གནང་པའི་ལས་གྲྭ་དབུ་བཙུགས་ཡོད་པ་དེའི་ཆ་ཤས་རེད་འདུག། ཨ་རིས་སྨན་ཁབ་ས་ཡ་580་ཙམ་འཛམ་བུ་གླིང་འདིའི་རྒྱལ་ཁབ་འདྲ་མིན་ལ་གནང་སྟངས་ནི། དེའི་ཆ་ཤས་ཤིག་རྒྱལ་ཁབ་འདྲ་མིན་ལ་ཨ་རི་རང་གིས་ཐད་ཀར་གནམ་གྲུ་བཏང་ནས་སྐྱེལ་གནང་བ་ཞིག་དང་། འབོར་ཆེ་བ་ནི་ལས་རིམ་གྱི་མིང་ལ་COVAX་ཞེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་དང་འཛམ་གླིང་འཕྲོད་བསྟེན་ཚོགས་པའི་ཚོགས་སྡེ་གཞན་དང་ཟུང་དུ་འབྲེལ་ནས་འཛམ་བུ་གླིང་འདིའི་རྒྱལ་ཁབ་གང་སར་སྔོན་འགོག་གི་སྨན་ཁབ་བཀྲམ་རྒྱུའི་ལས་རིམ་དེ་ལ་ཨ་རིས་གནང་གི་འདུག། COVAX་བརྒྱུད་ནས་ལྷག་པར་དུ་རྒྱལ་ཁབ་སྐྱོ་བ་ཚོའི་མི་མང་ལ་སྨན་ཁབ་ཐོབ་པ་ཞིག་དང་། གཞུང་གི་སྲིད་དོན་གྱི་འགལ་རྐྱེན་གྱིས་མི་མང་ལ་སྨན་ཁབ་ཀྱི་མཁོ་སྤྲོད་མ་བྱུང་པའི་གནས་བབ་རིགས་ཀྱི་ནང་ལ་མི་མང་ལ་སྨན་ཁབ་ཐོབ་པ་ཞིག་བཟོས་ཀྱི་འདུག། ཡིན་ནའི། ཨ་རིའི་སྨན་ཁབ་ས་ཡ་580་ཙམ་དེ་ནས་ས་ཡ་80་ཙམ་ད་ལན་ཕྱི་ཟླ་6་པའི་ཟླ་མཇུག་ལ་རྒྱལ་ཁབ་འདྲ་མིན་ལ་སྐྱེལ་ཚར་བ་ཞིག་ཨ་རིས་འཆར་གཞིར་བཀོད་ནས་འགལ་རྐྱེན་ཧ་ཅང་ཆེན་པོ་འཕྲད་བཞིན་པ་ཞིག་སྲིད་འཛིན་བྷའི་ཌེན་གྱི་ལས་ཁུངས་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སཱ་ཁིས་གསུངས་པར། Sometimes we have to work through legal barriers, we have to work through regulatory barriers. ཨ་རིས་རྒྱལ་ཁབ་གཞན་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་སྐྱེལ་དུས་རྒྱལ་ཁབ་དེའི་ཁྲིམས་ཀྱི་རིམ་པ་ནས་བཀག་འགོག་འཕྲད་ཀྱི་འདུག། སྒྲིག་གཞི་འདྲ་མིན་གྱི་ཐད་ནས་བཀག་འགོག་འཕྲད་ཀྱི་འདུག། དེ་ཚོ་སྨན་ཁབ་མི་མང་ལ་བཀྲམ་རྒྱུའི་ཆ་རྐྱེན་ཤང་དང་མ་ཤང་སོགས་ཀྱི་གནད་དོན་ཆགས་ཀྱི་འདུག། ད་དུང་སྐྱེལ་འདྲེན་གྱི་ཆ་རྐྱེན་དང་འཁྱག་སྒམ་སོགས་ཀྱི་འགལ་རྐྱེན་འཕྲད་ཀྱི་འདུག། ཞུས་ཙང་། ང་ཚོའི་ངོས་ནས་སྨན་ཁབ་སྐྱེལ་རྒྱུའི་དམ་བཅའ་མཐའ་འཁྱོངས་ཞུ་དུས། སྨན་ཁབ་འབྱོར་སའི་རྒྱལ་ཁབ་རྣམས་ཀྱིས་སྨན་ཁབ་བཞེས་རྒྱུར་གྲ་སྒྲིག་ཨང་གསར་དགོས་པ་ཞིག་ཉེ་ཆར་རྟོག་ཞིབ་བྱུང་སོང་ཤག། རྒྱལ་ཁབ་འདྲ་མིན་ལ་ཨ་རིས་སྨན་ཁབ་ཀྱི་ཞལ་འདེབས་བཏང་པ་རྣམས་རྒྱལ་ཁབ་དེ་ཚོའི་མི་མང་ལ་མཁོ་སྤྲོད་བྱུང་བྱུང་གི་སྔོན་ལ། ཐོག་མར་འགལ་རྐྱེན་འཕྲད་སྲོལ་རྣམས་སྨན་ཁབ་ཀྱི་རིགས་ལ་བརྟེན་ནས་འཕྲད་སྲོལ་འདུག། ཨ་རིས་ཞལ་འདེབས་ལ་བཏང་གནང་པའི་སྨན་ཁབ་མང་ཆེ་བ་ནི། ཨ་རིའི་སྨན་སྦྱོར་བཟོ་ཚོང་ཁང་Moderna་དང་Pfizer་གཉིས་ཀྱིས་བསྐྲུན་པའི་སྨན་ཁབ་ཡིན་དུས། Moderna་དང་Pfizer་གྱི་ཁབ་ཀྱི་རིགས་ཀྱི་ཉར་ཚགས་ལ་འཁྱག་སྒམ་ཧ་ཅང་གྲང་མོའི་ནང་ཉར་དགོས་ཀྱི་ཡོད་པ་རེད། ཆ་རྐྱེན་དེ་འདྲ་རྒྱལ་ཁབ་ཚང་མ་ལ་མེད་པ་རེད་འདུག། སྔོན་འགོག་སྨན་ཁབ་འབྱོར་སའི་རྒྱལ་ཁབ་འདྲ་མིན་ཚོས་རང་ལ་སྨན་ཁབ་ཨ་མི་རི་ཀའི་ས་ནས་འབྱོར་གྱི་ཡོད་ནའི་རེད། འཛམ་གླིང་འཕྲོད་བསྟེན་ཚོགས་པའི་COVAX་གི་ལས་རིམ་གྱི་ས་ནས་འབྱོར་གྱི་ཡོད་ནའི་རེད། རྒྱ་ནག་ཨུ་རུ་སུ་ག་ནས་འབྱོར་གྱི་ཡོད་ནའི་དེ་ཚོ་རེ་རེ་ལ་གཞིགས་པའི་འཆར་གཞི་དང་སྐྱེལ་སྟངས། འབྱོར་སྟངས། ཉར་སྟངས། བཀྲམ་སྟངས་སོགས་གང་ཅིའི་ཐད་ཀྱི་ལས་དོན་རྙོག་པོ་རྣམས་སྔ་ས་ནས་བཤངས་ཟིན་པ་ཞིག་དགོས་ཀྱི་འདུག། ཨ་རིས་ཉེ་ལམ་ཕྱི་ཟླ་6་པའི་ཟླ་མཇུག་ལ་སྨན་ཁབ་ས་ཡ་80་ཙམ་རྒྱལ་ཁབ་འདྲ་མིན་ལ་ཞལ་འདེབས་ལ་སྐྱེལ་རྒྱུའི་དམིགས་ཚད་བཟུང་ཡོད་ནའི་དེའི་ཕྱེད་ཀ་ཙམ་མ་གཏོགས་ད་ལྟ་འཛམ་བུ་གླིང་གི་མི་མང་ལ་མཁོ་སྤྲོད་ཐུབ་རྒྱུ་རེད་འདུག། འདི་ལོའི་ལོ་མཇུག་ལ་ས་ཡ་200་ཙམ་དང་དེ་རིང་ནས་ལོ་གཅིག་གི་ནང་ལ་ས་ཡ་500་ཞལ་འདེབས་ལ་མཁོ་སྤྲོད་ཚར་བ་གནང་རྒྱུའི་དམིགས་ཡུལ་ཟིན་འདུག། རྒྱལ་ཁབ་ཧེ་ཊིའི་སྲིད་འཛིན་མོ་ཡིས་བཀྲོངས་མཁན་དེ་འཇུ་ཐབས་ལ་ཧེ་ཊིའི་ཨ་རིར་ཡོད་པའི་གཞུང་ཚབ་ཆེན་པོས་རྒྱལ་སྤྱིའི་རོགས་རམ་འབོད་སྐུལ་གནང་པ་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧེ་ཊི་རྒྱལ་ཁབ་ཀྱི་སྲིད་འཛིན་ཇོ་ཝེ་ནོ་མོ་ཡི་སི་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་གྱི་ཞོགས་པར་མེ་མདའི་བརྒྱབ་ནས་ལྐོག་གསོད་བཏང་ཞིང་། ཁོང་གི་བཟའ་ཟླར་རྨས་སྐྱོན་ཕོག་ཡོད་པ་བཅས་ལ་བརྟེན་ནས། ད་ལྟ་ཧེ་ཊི་གི་ཉེན་རྟོག་པ་དག་གིས་རྒྱལ་སའི་མངའ་ཁུལ་གྱི་སྲིད་འཛིན་སྡོད་གནས་ཀྱི་ཉེ་འཁོར་དུ་ཞིབ་བཤེར་སྐོར་གཡེང་བྱེད་བཞིན་འདུག་ཅིང་། རྒྱལ་ཁབ་འདི་ལ་མཚོན་ན་སྔོན་ནས་བཟུང་མེ་མདའི་དྲག་སྤྱོད་སོགས་ལ་རྐྱེན་བྱས་ནས་ཆབ་སྲིད་བརྟན་ལྷིང་མེད་པའི་གནས་སྟངས་སུ་གྱུར་ཡོད་པ་རེད། ཨ་རིར་བཅའ་སྡོད་བྱས་ཡོད་པའི་ཧེ་ཊི་གི་གཞུང་ཚབ་ཆེན་མོ་ཨེཌ་མོན་ཌི་ཡིས་གསར་འགོད་པར་བཤད་པ་ལྟར་ན། ཧེ་ཊིའི་སྲིད་འཛིན་གྱི་ལྕམ་མར་ཊིན་མོ་ཡི་སི་ལ་ད་སྔ་སྲོག་སྐྱོན་མེད་ན་ཡང་མོ་གནས་སྟངས་ཧ་ཅང་ཛ་དྲག་གི་ངང་དུ་ཡོད་པས་མེ་ཨ་མིའི་གྲོང་ཁྱེར་དུ་ཕྱིན་ནས་སྨན་བཅོས་བྱེད་འཆར་ཡོད་ཅེས་དང་། སྲིད་འཛིན་ལྐོག་གསོད་ཐེབས་པའི་སྐབས་འདིར། ཧེ་ཊིའི་མི་མང་ནས་ཆིག་སྒྲིལ་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་ཀྱང་སྲིད་འཛིན་ལྐོག་གསོད་བྱེད་མཁན་རྩད་གཅོད་གཏོང་རོགས་དང་། ཧེ་ཊི་རྒྱལ་ཁབ་ནས་རང་ཉིད་རང་གིས་སྐྱོབ་ཐུབ་རྒྱུའི་ཆེད་དུ་ཡང་རོགས་རམ་གནང་རོགས་ཞེས་འབོད་སྐུལ་བྱས་འདུག། We need to have an armed forces because our country was created by military. གཞན་ཡང་ཁོས་ང་ཚོའི་རྒྱལ་ཁབ་ནི་མ་གཞི་ནས་དམག་སྡེ་ཡིས་བཙུགས་པ་ཞིག་ཡིན་ཞིང་། ད་ལྟ་ཡིན་ན་ཡང་ང་ཚོར་དམག་སྡེའི་སྟོབས་ཤུགས་ཧ་ཅང་མཁོ་ལ། དམག་སྡེ་ནི་ཧ་ཅང་གལ་ཆེན་པོ་རེད། དམག་སྡེ་ཡོད་ན་ང་ཚོའི་མཐའ་མཚམས་བརྟན་པོར་སྲུང་ཐུབ། དེ་མིན་ཕྱིའི་རྒྱལ་ཁབ་ཀྱི་དངོས་མིན་རྒོལ་རྡུང་བ་ཡོང་ནས་སྲིད་འཛིན་ལྐོག་གསོད་གཏོང་བཞིན་པ་སོགས་ཀྱི་གནས་ཚུལ་བྱུང་ན་ནི་ངོས་ལེན་བྱེད་ཐུབ་མེད་པ་ཞིག་རེད་ཅེས་བཤད་འདུག། Any international partners should be part of this. ཧེ་ཏི་གི་སྲིད་འཛིན་ལྐོག་གསོད་བྱེད་མཁན་གྱིས་སྲིད་འཛིན་གྱི་སྐུ་སྲུང་མི་སྣར་ངན་འབྲེལ་བྱས་ཡོད་མེད་ཀྱི་ཐད་དྲི་བ་དྲིས་པར། གཞུང་ཚབ་ཆེན་མོ་ཨེཌ་མོན་ཌི་ཡིས། དེ་ཁོས་ཤེས་ཀྱི་མེད་ཅེས་ལན་བཏབ་འདུག་ཨ་རིའི་སྲིད་འཛིན་སྦའི་ཌེན་སོགས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ནས་ཀྱང་གནས་ཚུལ་འདིའི་ཐད་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་སྟེ། ཨ་རིའི་སྲིད་འཛིན་སྦའི་ཌེན་གྱིས། ཧེ་ཊི་རུ་བྱུང་བའི་གནས་ཚུལ་འདི་ནི་ཧ་ཅང་སེམས་འཚབ་བྱེད་དགོས་ས་ཞིག་རེད་ལ། ང་ཚོས་འདིའི་ཐད་ཀྱི་གནས་ཚུལ་མང་པོ་ཤེས་རྟོགས་བྱེད་དགོས་ཀྱི་འདུག་ཅེས་བཤད་འདུག་ལ། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེ་ཌི་ཕུ་རི་སི་ཡིས། To us, Matt, yeah, Haiti is a partner. ཧེ་ཊི་ནི་ང་ཚོའི་མཐུན་གྲོགས་རྒྱལ་ཁབ་ཡིན་ལ། མ་འོངས་པར་འབྲེལ་བ་ཇི་ལྟར་འཛིན་མིན་སོགས་གནས་ཚུལ་ཅི་ཡིན་ཡང་། མཐུན་གྲོགས་རྒྱལ་ཁབ་ཞིག་གི་ངོས་ནས་ལས་དོན་ལ་འཇུག་གི་ཡིན་ཅེས་བཤད་འདུག Haiti is how we will going forward. ཧེ་ཐི་རྒྱལ་ཁབ་ལ་མཚོན་ན། ཉེ་བའི་བདུན་ཕྲག་ཁ་ཤས་ཀྱི་རིང་། དྲག་སྤྱོད་འཁྲུག་ཟིང་གི་རྐྱེན་པས་བྱིས་པ་དང་བུད་མེད་བརྒྱ་ཕྲག་ཁ་ཤས་སོ་སོའི་ཁྱིམ་དང་ཁ་འབྲལ་དགོས་བྱུང་ཡོད་པའི་གནས་ཚུལ་གྱི་ངང་དུ་ཡོད་པ་ཞིག་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། དེ་ནས་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་བཅར་འདྲི་ཞུ་གི་ཡིན། རིང་མིན་ཉིན་ཤས་ཀྱི་ནང་ལ་ཊོ་ཀྱོ་རུ་ཕྱི་ལོ་2021གི་ཨོ་ལིམ་པིག་གི་རྩེད་འགྲན་ཆེན་མོ་འགོ་འཛུགས་ཀྱི་ཡོད་པ་དེར། ལྟད་མོ་ལྟ་མཁན་མི་དངོས་སུ་མེད་པ་བྱ་རྒྱུ་ཁ་ས་ཉི་ཧོང་གིས་གསལ་བསྒྲགས་གནང་སོང་། ཁ་སའི་གསལ་བསྒྲགས་དེ་ལྟར་ནི་ཨོ་ལིམ་པིག་གི་ལྷན་ཚོགས་ཀྱི་ཚོགས་གཙོ་ཐོ་མཱས་བྷག་ཊོ་ཀྱོ་ལ་ཁ་ས་ཕེབས་འབྱོར་བྱུང་བའི་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་གནང་པ་ཞིག་དང་། སྔོན་ཙམ་དེར་ཉི་ཧོང་གི་སྲིད་བློན་ཡོ་ཤི་ཏ་སུ་གས་གཟའ་ཟླ་བ་ནས་ཕྱི་ཟླ་8པའི་ཕྱི་ཚེས་22ཀྱི་བར་དུ་ཊོ་ཀྱོ་རུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཟློག་རྒྱུའི་ཛ་དྲག་གི་ཁྲིམས་གཞི་བསྡམ་རྒྱུ་གསལ་བསྒྲགས་གནང་སོང་། གསལ་བསྒྲགས་དེ་ཚོ་ནི་ཉི་ཧོང་དུ་རྒྱལ་ཁབ་གཞན་དང་བསྡུར་ན་ཁྱབ་གདལ་སྡུག་པོ་མེད་པ་ཡིན་ནའི། ཉི་མར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་གྱི་ཚད་ཕྲན་བུ་ཆེ་རུ་ཕྱིན་པ་ཞིག་དང་། སྔོན་འགོག་སྨན་ཁབ་བརྒྱབ་ཚར་བའི་མི་ཉུང་ལ། ཛ་དྲག་ཁྲིམས་གཞི་དེ་རིགས་ཀྱི་གསལ་བསྒྲགས་ཕྱི་དྲགས་ན་སྲོག་སྐྱོན་དང་ནད་མནར་སྣོན་སྤེལ་བྱུང་ཉེན་སོགས་ཀྱི་ཐུགས་འཚབ་བྱུང་བར་བརྟེན་ནས་གསལ་བསྒྲགས་དེ་ལྟར་གནང་པ་ཞིག་གནས་ཚུལ་འདུག་ད་ལན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་སྐབས་སུ། ཧྥ་རན་སི་གི་སྒྱུ་རྩལ་བ་མཚན་ལ་ཨིན་ཝེ་ཌར་ཞེས་པས། རུ་བིག་ཁིའུབ་ཞེས་གྲུ་བཞི་ཤོག་ཚུགས་མ་ཚོན་སྣ་སྣ་ཚོགས་ཀྱི་སྒྱུ་རྩལ་ལུགས་ཀྱི་ངང་ལ། གྲུ་བཞི་དེ་དག་225སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཟོས་པ་ཞིག་རིན་སྤར་འཚོང་རྒྱུ་ཞུ་དུས། ༸གོང་ས་མཆོག་གི་སྐུ་པར་དེར་ཨ་སྒོར་ས་ཡ་ཕྱེད་ཀ་དང་ཁྲི་ལྔ་ཕུལ་མཁན་བྱུང་འདུག་ད་ལན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།